པོ་ཆེ་གི་སྐུ་པར་བཤམས་ནས་དེ་ནས་རྒྱང་མི་ས་ཡོང་ནས་བརྟག་དཔྱད་ཡིན་ནས་དེ་ནས་ད་བསྐྱར་མི་ཆོག་ཟེར་ཟེར་འཛིན་བཟུང་བྱས་ནས་ད་དེ་མོ་རེད། འདི་ག་ཨ་རིའི་རླུང་འཕྲིན་ཁང་ལ་སྤྱི་ཟླ་8པའི་ཚེས་23ནས་སྤྱི་ཟླ་9པའི་ཚེས་7བར་བོད་མདོ་ཁམས་རྫ་ཆུ་ཁ་དབོན་པོའི་སྡེ་པ་ནས་བོད་མི་སྐྱ་སེར་ཕོ་མོ་100ལྷག་གིས་གོང་ས་མཆོག་གི་སྐུ་པར་ཉར་ཚགས་དང་ཕྱི་ཕྱོགས་སུ་འབྲེལ་བ་བྱས་པའི་ཉེས་དམིགས་འོག་རྒྱ་ནག་གཞུང་གི་དམག་མིས་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ་བོད་ནང་ནས་བཏང་ཡོད་པ་རེད། དེའི་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་ད་ལྟའི་ཆར་རྫ་དབོན་པོའི་སྡེ་པར་མུ་མཐུད་ནས་དམ་དྲག་འོག་གནས་བཞིན་ཡོད་པའི་སྐོར་ལ། མུ་མཐུད་ནས་དབོན་པོ་གི་གཡས་གཡོན་ལ་ནི་ད་ལྟ་དམག་མི་ཉེན་རྟོག་པ་མང་པོ་ཅིག་བཙུགས་ནས་བཞག་ད་ནི་ཁོ་རང་ཚོས་ཀྱི་ད་ག་ལབ་དགོས་རེད། འགྲོ་སྐྱོད་རང་དབང་དང་ཚང་མ་ག་ལ་ད་དངོས་གནས་དམ་དྲག་ཤུགས་ཆེན་པོ་ཅིག་ཡོད་དེ་ང་ཚོས་ཀྱི་ད་ད་ལྟའི་ཆ་ལ་སེམས་འཚབ་བྱེད་ཀྱི་གནས་སྟངས་ཅིག་རེད་བསམ་གྱི་འདུག་ཡང་ཁོང་གིས་དེ་སྔ་རྒྱ་ནག་གཞུང་གིས་རྫ་དབོན་པོའི་སྡེ་པ་ལ་དམ་དྲག་བྱེད་སྟངས་དང་ད་ལྟའི་བར་ཁྱད་པར་གཟིགས་ཚུལ་སྐོར་ལ། ད་ལྟའི་གི་གནས་སྟངས་ཆགས་ཡ་དེ་ཚོ་བྱུང་ས་གཙོ་བོ་དེ་ད་ལྟ་2019གི་ཞི་བའི་ངོ་རྒོལ་དང་འབྲེལ་བ་ཡོད་ནས་ཆགས་ཀྱི་འདུག་ར། ད་ག་ནང་བཞིན་གྱི་2012་13དུ་བ་ལ་ཡ་ཨ་ནི་དབོན་པོ་ནང་ལ་ཡོད་པའི་སློབ་གྲྭ་དུ་བ་ལ་ཨ་ནི་རྒྱ་མིའི་དར་ཆ་དེ་འདྲས་ཡར་བཙུགས་བཞག་པ་དེ་ཚོ་བོད་མི་ཚོ་གིས་ཨ་ནི་མར་ཕབ་ཡ་ད་དེ་འདྲས་ཀྱི་གནས་སྟངས་དང་ད་ག་ནང་བཞིན་གྱི་རང་ལུས་མེར་སྲེག་ཆགས་ཡ་གི་གནས་སྟངས་ད་འདི་ལ་དུས་སམ་དབོན་པོ་ཁོ་རང་ནང་ལོགས་ལ་2012ནས་ཕྱིན་ནས་མར་ད་ད་ལྟ་བར་དུ་མུ་མཐུད་ནས་ར། རྒྱ་ནག་གཞུང་གི་སྲིད་བྱུས་ལ་དགའ་མོས་མེད་པ་དང་ཨ་ནི་ངོ་རྒོལ་བྱེད་ཡས་ཀྱི་རྣམ་པ་དེ་གསལ་པོ་ཡོད་དུས་ཙམ་པ་རྒྱ་ནག་གཞུང་གིས་འདི་ལ་ཉེན་ཁ་ཞིག་མཐོང་ནས་ཁོ་ཚོས་ད་འདོད་ད་མུ་མཐུད་ནས་ད་ག་ལབ་དགོས་རེད། བསམ་བློ་བཏང་སྟངས་ཁོ་རང་འགྱུར་བ་བཏང་ཡས་ཀྱི་ད་ཁོ་ཚོས་ཀྱི་ད་འཆར་གཞི་འདྲ་ཅིག་འཁྱེར་བྱས་ད་རྡོག་རྡོག་བོད་མི་མང་པོ་འཛིན་བཟུང་བྱས་ད་ཨ་ནི་བཀག་ཉར་བྱས་ད་ག་ནང་བཞིན་གྱི་ད་འཇིགས་སྐུལ་བྱས་དེ་འདྲས་ད་མུ་མཐུད་ནས་འདི་ལག་བསྟར་བྱས་པ་འདི་འདྲ་རོ་ཞིག་མཐོང་གི་འདུག་ལགས། ལྟེ་གནས་ཁང་གིས་ཕྱི་ལོ་2019ལོར་རྫ་དབོན་པོའི་དགོན་པའི་དགེ་འདུན་པ་བསྟན་འཛིན་ཉི་མ་ལགས་གཙོས་པའི་བོད་མི་བདུན་གྱིས་བོད་རང་བཙན་གྱི་སྦྱར་ཡིག་འགྲེམས་སྤེལ་བྱས་པར་བརྟེན། རྒྱ་ནག་གཞུང་གིས་རྡུང་རྡེག་དྲག་པོ་བཏང་ནས། ལོ་གཅིག་ནས་ལོ་5གི་བར་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་དང་། བསྟན་འཛིན་ཉི་མ་ལགས་བཙོན་ཁང་དུ་མནར་གཅོད་དྲག་པོ་བཏང་བའི་རྐྱེན་གྱིས། འདི་ལོ་སྤྱི་ཟླ་དང་པོའི་ནང་འདས་གྲོངས་སུ་གྱུར་ཡོད་པ་རེད། རྒྱ་ནག་གཞུང་ཁོ་རང་ཚོ་གིས་ད་ལྟ་རྒྱབ་ཤ་དཀར་པོ་ནང་བཤད་བསྡད་ཡ་དེ་ནང་ལོགས་ལ་ད་ང་ཚོའི་གི་བོད་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཞེ་པོ་ཞིག་ད་ཁོང་ཚོས་གི་སྲུང་སྐྱོབ་བྱེད་ཀྱི་ཡོད་ད་དེ་འདྲས་ཅིག་མང་པོ་བཤད་བསྡད་ཡོད་རེད། ད་ད་ལྟ་དབོན་པོ་གི་གནས་སྟངས་འདྲ་ཆ་བཞག་ན་ད་བོད་མི་113ཁོང་ཚོས་གི་འཛིན་བཟུང་བཀག་ཉར་བྱས་ཡོད་རེད། དེའི་གི་ད་བཀག་ཉར་བྱེད་དགོས་དོན་འདི་ཁོང་ཚོས་སོ་སོའི་གི་སྤྱི་དམངས་ཀྱི་ཐོབ་ཐང་དེ་བེད་སྤྱོད་བཏང་བྱས་ཁོང་ཚོས་གི་ད་རྒྱ་ནག་གཞུང་གིས་འདི་ལ་ཉེན་ཁ་མཐོང་ནས་ཁོང་ཚོས་གི་བཀག་ཉར་བྱས་འདི་ཁོང་ཚོས་གི་ད་རྒྱབ་ཤ་དཀར་པོ་ནང་བཤད་བཞག་པ་ནང་བཞིན་འདི་རྦད་ལྡོག་ཕྱོགས་ཡིན་པ་དང་ཨ་ནི་དངོས་ཡོད་ཀྱི་བོད་ནང་ལོགས་ལ་དེ་ཚོ་ད་ཁོ་རང་ཚོའི་ཡིག་ཆ་དཀར་པོ་ནང་བཤད་བཞག་པ་ནང་བཞིན་གྱི་དེ་འདྲའི་ཅིག་མེད་པ་འདི་གསལ་པོ་རེད་ཞེས་ནས་ཞུ་ཡིན། གཞན་ཡང་ལྟེ་གནས་ཁང་གིས་བསྒྲགས་གཏམ་སྤེལ་བའི་ནང་བོད་མི་ཚོས་གོང་ས་མཆོག་གི་སྐུ་པར་ཉར་ཚགས་བྱས་པ་ལ་དམ་དྲག་བྱས་པའི་གནས་ཚུལ་རྫ་དབོན་པོའི་སྡེ་པ་ཙམ་མ་ཡིན་པར་སེར་ཤུལ་རྫོང་ཁོངས་དང་སྡེ་པ་གཞན་ནས་ཀྱང་བོད་མི་འཇུ་བཟུང་བྱས་པའི་གནས་ཚུལ་བཀོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།